འཕྲིན་དྲ་བ་འདི་ནང་བཞུགས་ཡོད་པའི་ད་བོད་རིགས་ཚོགས་པའི་ཚོགས་གཙོ་ཚོགས་གཞོན་གཙོ་བོར་གྱུར་པའི་བོད་རིགས་ཚོགས་པའི་རྒྱུན་ལས་རྣམ་པ། ད་ག་ནང་བཞིན་ཤེལ་རམ་སྔ་ཕྱིའི་སློབ་གྲྭའི་འགན་འཛིན་ནས་བཅས་པའི་ལས་བྱེད་ཐུན་མོང་། ཨ་ནི་མཛའ་ཞིང་བརྩེ་བའི་ཕ་མ་བུ་ཕྲུག་ཡོངས་ལ་རེས་གཟའ་ལྷག་པའི་ཉིན་རྒྱབ་ལྷག་དཀར་བཟང་ཟེར་ནས་ཞུ་གི་ཡོད། ད་གོང་དེ་ལ་འགན་འཛིན་ལགས་ཀྱིས་བཀའ་མོལ་གསུངས་གནང་ཤག་ད་ལྟ་ཤེས་རིག་བཀའ་བློན་ཐར་ལམ་སྒྲོལ་མ་མཆོག་དེ་སྦེལ་ཇམ་སློབ་གྲྭ་གཉིས་ལ་འཚམས་གཟིགས་ཕེབས་ཡོད་སྐོར་ལ་གསུངས་གནང་ཤག་ད་ངེད་ཀྱིས་འདི་ན་ཚིག་གཅིག་གཉིས་ཀྱི་འགན་འཛིན་ལགས་ཀྱིས་ད་ཅིག་ལྷག་པ་དེ་ངེད་ཀྱིས་ཞུ་ཆོག་པ་ཅིག་ཟེར་ནས་ཞུ་ཡས་ཡིན། ད་སྤྱིར་བཏང་བྱས་ན་ད་ལྟ་སྐུ་ངོ་ཤེས་རིག་བཀའ་བློན་མཆོག་ད་ལྟ་དེ་སྦེལ་ཇམ་ལ་སློབ་གྲྭ་གཉིས་ལ་འཚམས་གཟིགས་གནང་ཡས་དེ་ཐོག་མ་བྱས་ན་སློབ་གྲྭ་དུས་ཚོད་གཅིག་ལ་ད་སྦ་ར་སལ་ལ་ཨ་ནི་སློབ་གྲྭ་གཉིས་ཀ་མཉམ་རུབ་ཀྱིས་ད་ཅིག་ཐེངས་མ་དུས་ཚོད་གཅིག་ལ་འཚོགས་ཡས་ཀྱི་གཏན་འཁེལ་འཁེལ་བ་རེད། ཡིན་ནའི་དེ་འདྲའི་ཟིན་པ་ད་ང་ཚོ་གི་སྦེལ་ཇམ་གྱི་ད་ཕ་མ་དང་སློབ་ཕྲུག་དེ་ཚོ་སྦ་ར་སལ་དེ་ཐག་རིང་པོ་ཡོད་དུས་ཙམ་པ་ཅིག་ཡར་འགྲོ་ཡས་ལ་དཀའ་ངལ་ཆེན་པོ་བྱུང་སོང་། ང་ཚོ་གི་ཁ་སང་ང་ཚོ་གི་འགན་འཛིན་ལགས་ཀྱིས་ཡར་སྙན་སེང་ཞུ་བ་ནང་བཞིན་གྱི་ད་ཅིག་ལོ་དུས་ཚོད་ང་ཚོ་ཨན་ཊོ་པན་ལ་ཤེལ་སྔ་ཕྱིའི་སློབ་གྲྭ་དེ་ལ་ཁག་ཁག་ཅིག་ད་ཅིག་དེ་འདྲའི་འཛོམས་ཐུབ་ན་ཡག་པོ་འདུག་ཟེར་ན་དེ་འདྲའི་སྙན་སེང་ཞུས་ཤག་ཨ་ནི་རྗེས་ལ་ཞལ་བཞེས་བཟང་པོ་ཐོབ་རེད་ཟེར་ལ་ནི་དེ་འདྲའི་ཙམ་པ་ད་ཕ་མ་ཚང་མ་ཡིན་གཅིག་མིན་གཅིག་ད་ལྟ་འགན་འཛིན་གྱི་རེ་སྐུལ་ཞུས་པ་ནང་བཞིན་གྱི་ཆུ་ཚོད་5་པ་ཏག་ཏག་ལ་ཕེབས་རོགས་གནང་ཟེར་ནས་འབོད་སྐུལ་ཕ་མ་རྣམ་པ་ཚོ་ལ་རེ་བ་ཞུ་གི་ཡོད། གལ་སྲིད་མ་ཕེབས་པ་བྱུང་བ་ཡིན་ན་ང་ཚོ་གི་ད་ལྟ་ལས་བྱེད་ཐུན་མོང་ངོས་ནས་འདི་ངེད་ཀྱི་རེས་གཟའ་ཉི་མ་ལ་ང་ཚོ་ཚོགས་འདུ་ཚོགས་པའི་ནང་ལ་ཐག་གཅོད་ག་རེ་བྱུང་སོང་ཟེར་ན། ཨ་ནི་ཡུ་རོ་50་50་གལ་སྲིད་མ་ཕེབས་མཁན་དེ་ཚོ་ན་ཕ་མ་རེ་རེ་རེ་ནས་ཡུ་རོ་50་50་ཆད་པ་བརྒྱབ་པའི་གི་དེ་གཏན་འཁེལ་བ་རེད་ཟེར་ནས་ཞུ་ཡིན། དེ་དུས་ཙམ་པ་ང་ཚོ་ཆུ་ཚོད་5་པ་ལ་ཕ་མ་ཚང་མ་ཕེབས་པ་དང་དང་པོ་ང་ཚོ་ཚོགས་གཞུང་དེ་ད་ཅིག་གི་ཚོགས་གཞུང་དེ་ཕར་ཀློག་ཡས་ཡིན། ཨ་ནི་ད་འདི་ནང་ལོགས་ཀྱི་མ་ཕེབས་པ་དེ་ཚང་མ་ལ་ཡུ་རོ་50་50་ཆད་པ་རེད་ཟེར་ནས།